མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་པོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། རྩོམ་པ་པོ་རང་སྒྲ་ལགས་ཀྱིས་བརྩམས་ནོ་གི་ཐོན་མི་སམ་བྷོ་ཊའི་མཛད་རྗེས་ལས་བརྩམས་པའི་རྟོགས་བརྗོད་ཀུན་ཏུ་བཟང་པོའི་ཟློས་གར་བྱ་བ་འདི་སྒྲོག་འདོན་ཟིག་བྱོས་ཡིན། ཨ་པོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་ལྔ་བ། ལེའུ་གསུམ་པ། སྤུར་རྒྱལ་གྱི་རྒྱལ་ས་ལྷ་སར་སྤོས་ཤིང་ཐོན་མི་རྒྱ་གར་དུ་ཕེབས་པའི་སྐབས། ས་སྦྲུལ་སྤྱི་ལོ་633ལོར། སྤུར་རྒྱལ་གྱི་རྒྱལ་རབས་33པ། ཡུལ་གངས་ཅན་གྱི་ལྗོངས་སུ་ལེགས་པའི་སྒོ་བརྒྱ་འབྱེད་པའི་རྒྱལ་པོ་སྲོང་བཙན་སྒམ་པོ་དགུང་ལོ་17ལ་སོན་པ་དང་། ཁོང་ཉིད་ཀྱིས་སྲིད་བཟུང་བའི་ལོ་ངོ་ཕྱི་ནང་གསུམ་མམ་བཞིའི་རིང་ལ། རྗེ་གནམ་རི་སྲོང་བཙན་ལ་མོན་དུག་དྲངས་པའི་བློན་པོ་ལོག་ལྟ་ཅན་རྣམས་ཚར་བཅད་པར་མ་ཟད། མཐའ་བཞིའི་རྒྱལ་ཕྲན་གསུམ་པ་ལ་སོགས་པ་སྔར་སྤུར་རྒྱལ་གྱི་འབངས་སུ་གཏོགས་པ་ལས་གྱེས་པ་དག་སླར་ཡང་དབང་དུ་བསྡུས་ཤིང་། བོད་ཀྱི་རྒྱལ་ས་ལྷ་སར་སྤོས་པ་དང་། རྒྱལ་པོའི་བཀའ་ཡིས་སློབ་དཔོན་ཐོན་མི་སམ་བྷོ་ཊ་སོགས་རྒྱ་གར་འཕགས་ཡུལ་དུ་ཡི་གེ་སློབ་ཏུ་མངགས་སོ། སྐབས་དེར་སྲོང་བཙན་སྒམ་པོའི་ཐུགས་དགོངས་ལ། བདག་གིས་ཁ་བ་ཅན་གྱི་སེམས་ཅན་དག་གི་རྗེ་མཛད་པ་ལ། ས་ཕྱོགས་གང་ཞིག་བཀྲ་ཤིས་ཤིང་ཉམས་དགའ་བ་ཞིག་འདུག་སྙམ་པའི་ཚེ་ན། ལྷ་ས་མ་རུ་རིའི་ཕྱོགས་ཀྱི་ནམ་མཁའ་དེ་ན། རབ་དཀར་དྲི་མ་མེད་པའི་ཆུ་འཛིན་ཕོན་པོ་ཞིག་ལྟ་བུར་ལྡང་ཞིང་། ཆུ་འཛིན་དེ་སྔོ་བསངས་བཻ་ཌཱུརྱ་ཡི་ཞུན་མའི་མདངས་འཛིན་པའི་ནམ་མཁའི་མཐོངས་ཤེལ་ནས་ཡུད་ཀྱིས་རྒྱ་བསྐྱེད་པ་དང་། མཇུག་མཐར་ནམ་མཁའི་ལྷོ་བྱང་གཉིས་ཀ་ཧྲིལ་གྱིས་བསྒྲིབས་པར་མ་ཟད། དེ་བས་འབྲུག་སྒྲ་ཟབ་མོ་ཞིག་རིམ་གྱིས་གྲགས་པ་དང་མཉམ་དུ། སྐྱེ་དགུའི་སྐོམ་གདུང་སེལ་བའི་སྦྲང་ཆར་སིལ་མ་སིམ་སིམ་དུ་བབས་པ་དང་། དུས་ཡུན་རིང་ཙམ་ཞིག་འགྱངས་པའི་ཚེ། ཆུ་འཛིན་དེའི་ཀློང་ན་ཁ་མདོག་རྣམ་པ་ལྔ་ཚང་བའི་འཇའ་ཚོན་ཞིག་ལྷ་ས་མ་རུ་རིའི་རྩེ་ལ་ཟུག་པ་ན། གླང་ཆེན་བྲོས་སུ་ཉལ་འདྲའི་དམར་བོ་རི་དེ་སྔར་ལས་མཛེས་ཤིང་ལྟ་ན་སྡུག་པ་དང་། རི་རྩེ་ལ་ཐད་ཀར་ཟུག་པའི་འཇའ་ཚོན་དེ་སྐབས་རེ་གདུགས་ཀྱི་རྣམ་པར་འགྱུར་བ་དང་། མཚམས་རེ་རྒྱལ་མཚན་གྱི་དབྱིབས་དང་། སྐབས་རེ་དུང་དཀར། ལན་རེ་པདྨ། ལན་རེ་འཁོར་ལོ། རེ་འགར་གསེར་ཉ། རེ་འགར་བུམ་པ། མཐར་དཔའ་བོའི་དབྱིབས་སུ་གྱུར་ཏེ། རིམ་གྱིས་ཆུ་འཛིན་དེའི་ཕང་བར་ཐིམ་པ་དང་། ཆུ་འཛིན་དེ་ཡང་ཤེལ་ཕྲེང་རྡོག་པོ་ཞིག་དང་མཚུངས་པར་ཇེ་ཆུང་ཇེ་ཉུང་དུ་གྱུར་ཏེ། མཐར་ལྷོ་ཕྱོགས་ཀྱི་ནམ་མཁའ་ལ་ཐིམ་པར་གྱུར་ཏོ། དེའི་ཚེ་ན། རྒྱལ་པོ་སྲོང་བཙན་སྒམ་པོས་ལྷ་ས་མ་རུ་རི་ནི་བཀྲ་ཤིས་ཤིང་ཉམས་དགའ་བའི་གནས་ཤིག་ཡིན་པའི་ངེས་པ་རྙེད་ཅིང་། དེ་ལ་རང་གི་ཡབ་མེས་ལྷ་ཐོ་ཐོ་རི་གཉན་ཤེད་ཀྱི་ཞབས་ཀྱིས་བཅགས་པས་ན། གནས་དེར་ཕོ་བྲང་བཏབ་སྟེ་སྤུར་རྒྱལ་གྱི་རྗེ་མཛད་པའི་གཡར་དམ། སེམས་ཁོང་ནས་ལན་གཅིག་མིན་པར་ཡང་ཡང་བཅོས་སོ། ལོ་དེའི་དབྱར་གཞུང་གི་དུས་སུ། རྒྱལ་པོ་སྲོང་བཙན་སྒམ་པོ་དང་ཐོན་མི་ཨ་ནུ། བློན་པོ་སྣ་ཆེན་པོ། འབྲི་བསེ་རུ་ཀོང་སྟོན། གཞན་ཡང་རྒྱལ་པོའི་ཞབས་འབྲིང་། ཁོ་ལོ་ཁོལ་མོ་སོགས་སྔར་གྱི་ཕོ་བྲང་ཡུམ་བུ་བླ་སྒང་ནས་གནས་སྤོས་ཏེ་ལྷ་ས་མ་རུ་རིའི་ཕྱོགས་སུ་ཆས་པ་དང་། ཁོ་ལོ་རྣམས་ཀྱིས་ཁ་མ་ལ་ཅི་མཁོའི་ཡོ་བྱད་རྣམས་བཀལ་ཏེ། ལམ་མཁན་གྱི་ཚུལ་དུ་སྔོན་དུ་བསྐྱོད། རྒྱལ་པོ་འཁོར་གྱིས་ལྗོངས་རྒྱུའི་ཚུལ་དུ་མཛེས་ཤིང་ལྟ་ན་སྡུག་པའི་ཡུལ་ལྗོངས་དེའི་མཚར་སྡུག་མཐའ་དག་མིག་གི་དགའ་སྟོན་དུ་བཤམས་བཞིན་རྗེས་སུ་འབྲང་བཞིན་འདུག། དེ་ཡང་ཡར་འཕྲང་ཞེས་པའི་ས་ཕྱོགས་དེར་སླེབས་པ་ན། ཁོ་ལོ་དག་གིས་ཁོ་རྣམས་ཕོག་པ་དང་། ཁོལ་མ་རྣམས་གཟན་ལ་བཀྲམ་རྗེས་མྱུར་དུ་གུར་ཕུབ་པ་དང་། སེང་གེ་རྣམ་པར་འགྱིང་བའི་ཁྲི་བཤམས་ཏེ་རྒྱལ་པོ་བཞུགས་སུ་གསོལ་རྗེས། རྒྱལ་བུ་རྐང་གསུམ་མའི་སྟེང་དུ་བྱོན་པའི་གསོལ་ཇ་ཁ་རླུང་ཐུ་ལུ་ལུ་བྱེད་བཞིན་པ་དེ་དང་པོ་གནམ་ལ་མཆོད། བར་དུ་ས་ལ་མཆོད་རྗེས། ཙན་དན་དམར་པོའི་གསོལ་ཕོར་ཞིག་ཏུ་བླུགས་ཏེ་རྒྱལ་པོ་ལ་དྲངས་པ་དང་། དེ་ནས་རིམ་པ་བཞིན་བློན་པོ་ཐོན་མི་དང་། བློན་པོ་སྣ་ཆེན་པོ། འབྲི་བསེ་རུ་ཀོང་སྟོན་སོགས་ལ་དྲངས། ཐོན་མིས་རང་གི་ལག་ཏུ་བཟུང་བའི་གསོལ་ཇ་དེ་ལ་སྲིན་མཛུབ་བྲིས་ཏེ། ལྷ་ཀླུ་གཉན་གསུམ་ལ་སླར་ཡང་མཆོད་པ་ལན་གསུམ་འཕངས་པ་ན། ད་གཟོད་རྒྱལ་པོ་འཁོར་བཅས་ཀྱིས་གསོལ་ཇ་བཞེས། ཆང་གསེར་དང་ནས་ཆང་དང་། གྲོ་ཆང་དང་། སྤྲེའུ་ཆང་སོགས་འཐུང་བའི་རིགས་དང་། ཤ་མར་ཐུད་གསུམ་དང་། གྲོ་མ་དང་བག་ཕྱེ་དང་། འབྲས་དང་། ཞུན་སོགས་བཟའ་བཅའི་རིགས། གཞན་ཡང་ཀ་ར་དང་སྦྲང་རྩི་དང་། བུ་རམ་སྟེ་མངར་གསུམ་སོགས་ཀྱི་ཟས་རིགས་མང་བོ་ཡང་མདུན་དུ་སྤུངས་པས། ཁོ་ཚོས་ཟས་དཀར་གསུམ་མངར་གསུམ་སོགས་ལ་ཅི་དགར་ལོངས་སུ་སྤྱོད་བཞིན་འདུག། རྒྱལ་པོ་འཁོར་བཅས་ཀྱིས་གསོལ་ཇ་བཞེས་ཚར་རྗེས། ཐོན་མིས་སྣེ་དྲངས་ཏེ། རྗེ་དང་བཅས་པ་ཡར་འཕྲང་གི་ཕྱོགས་སུ་སྐུ་ཁྲུས་གསོལ་བར་བསྐྱོད། བཙན་པོའི་སྐུ་སྲིད་ཀྱི་ཆུ་མོ་དེ་ནི་སྔོ་ཞིང་དྭངས་པ་དང་། ཆུའི་ནང་དུ་གསེར་འོད་ཆེམ་ཆེམ་བྱེད་བཞིན་པའི་ཉི་འོད་ཕོག་པ་ན། ཆུ་མོ་དེའི་ནང་དུ་ཁ་མདོག་སྣ་ལྔ་ཚང་བའི་འོད་ཟེར་ཞིག་ཁྲ་ལམ་ལམ་འཕྲོས་པ་དང་། འོད་ཟེར་དེ་དག་ནི་ཁ་མདོག་སྣ་ལྔའི་འཇའ་ཚོན་མང་བོ་ཞིག་དང་མཚུངས་པར། ཕ་གིའི་བྲག་ངོས་སུ་ལྡོག་སྟེ་བྲིས་པའི་ཚེ། བྲག་ངོས་དེ་ལས་འོད་ཟེར་མང་པོ་ཕན་ཚུན་དུ་འདྲེས་པས། འཇམ་མདངས་ལྟ་བུར་གྱུར་པ་ན་གནས་དེ་ལ་ཕྱིས་སུ་འཇམ་མདངས་ཞེས་སུ་གྲགས། འོད་ཟེར་དེ་སླར་ཡང་ཕུང་པོ་གཅིག་ཏུ་འདུས་པ་དང་། དེ་ནས་ཅུང་མ་འགོར་བར་འོད་ཟེར་དེ་དག་ཡི་གེའམ་རི་མོ་དྲུག་གི་རྣམ་པར་གྲུབ་པ་ན། དེ་འདྲའི་རྒྱལ་བློན་འཁོར་དང་བཅས་པ་ཤིན་ཏུ་ཡ་མཚན་པར་གྱུར་ཅིང་། གཅིག་གདོང་གཅིག་གིས་ལྟ་བའི་སྐབས་སུ། ཐོན་མི་ན་རེ། རྗེ་དང་བློན་པོ་དང་འབངས་ཀྱི་ཚོགས་རྣམས་ལགས། ཆུའི་ནང་དུ། འོད་ཟེར་ཆེམ་ཆེམ་འཕྲོ་བ་འདི་ནི་ཆུའི་ཉེ་འགྲམ་གྱི། ཕ་གིའི་བྲག་རི་ལ་རིན་པོ་ཆེ་ཞིག་ཐིམ་འདུག་སྟེ། རིན་པོ་ཆེ་དེ་ནི་གསེར་དངུལ་ཟངས་ལྕགས་ཀྱི་རིན་པོ་ཆེ་མཐའ་དག་གི་རིན་ཐང་ལས་རིང་དུ་འདས་ཤིང་། གསང་བ་འབྲུ་དྲུག་གི་ཡི་གེ་དྲུག་ཡིན་པས། མ་འོངས་པ་ན་རང་རེའི་སྤུར་རྒྱལ་གྱི་ལྗོངས་འདི་དམ་པའི་ཆོས་ཀྱི་ཞིང་སར་འགྱུར་བའི་སྔ་ལྟས་ཡིན་ལགས་ཞེས་གསུངས་པའི་ཚེ། བཙན་པོ་དང་ཞང་བློན་སྣ་ཆེན་པོ་དང་། འབྲི་བསེ་རུ་གོང་སྟོན། གཞན་ཡང་ཁོལ་པོ་ཁོལ་མོ་རྣམས་ཤིན་ཏུ་ནས་ཀྱང་དགའ་གི་ཡི་རངས་ཏེ། ན་ཚོད་གཞོན་ཡང་བློ་རིག་རྒྱས་པའི་བློན་པོ་ཐོན་མིས་གསུངས་པ་ལ་མངོན་པར་བསྟོད་དོ། དེར་སྲོང་བཙན་སྒམ་པོའི་བཀའ་གསུང་ལྟར། ཐོན་མི་དང་ཞང་བློན་སྣ་ཆེན་པོ། འབྲི་བསེ་རུ་གོང་སྟོན། གཞན་ཡང་རྒྱལ་པོའི་ཞབས་འབྲིང་འགའ་བཅས་ནས་མཆོད་པའི་བྱེ་བྲག་མང་པོ་སྟེ། ཤིང་ལ་ཤན་པའི་བདུག་སྤོས་སྣ་ཚོགས་པ་ཚ་ལའི་སྤོས་དཀར་དང་ཙན་དན་དང་ཤུག་པ་དང་བ་ལུ་དང་བཟང་པོ་དྲུག་གི་སྨན་སྣ་སོགས་དང་། སྙན་ལ་འཇེབས་པ་སིལ་སྙན་དང་པི་ཝང་དང་། དུང་ཕྱག་བཅས་རོལ་མོའི་བྱེ་བྲག་དང་། རིན་པོ་ཆེའི་ནོར་རྒྱན་ཆས་དང་གསེར་དངུལ་དང་། མུ་མེན་མུ་ཏིག་དང་མཁར་ལྡིང་སྙིང་དང་། ཁྲ་བོ་གཟི་སོགས་ཀྱི་མཆོད་པ་སྣ་ཚོགས་ཉིན་ཞག་གསུམ་ཙམ་ལ་བྱས་རྗེས་ད་གཟོད། སྒྲོ་བཏགས་ཏེ་ལྷ་ས་དམར་པོ་རིའི་ཕྱོགས་སུ་ཆིབས་ཁ་བསྒྱུར། སྤུར་རྒྱལ་གྱི་རྒྱལ་ས་ལྷ་ས་དམར་པོ་རི་ལ་སྤོས་པའི་སྐབས་སུ། དམར་པོ་རིའི་སྟེང་དུ་བཙན་པོ་བཞུགས་སའི་ཕོ་བྲང་ཞིག་ཕར་ཞོག་ཐ་ན་གྲོང་པའི་ཁང་ཁྱིམ་ཡང་ཤིན་ཏུ་ཉུང་སྟབས། རེ་ཞིག་ལ་བཙན་པོ་འཁོར་གྱིས་གུར་མོ་ཆེ་དང་གུར་དང་སྦས་དང་། སྦྲ་སོགས་ཀྱི་ནང་དུ་བཞུགས། དེ་ཡང་རྗེ་བཙན་པོ་བཞུགས་གནས་གུར་མོ་ཆེ་དེ་གུར་སྣ་ཚོགས་ཀྱི་དཀྱིལ་དབུས་སུ་ཕུབ་ཅིང་། གུར་གྱི་ཕྱི་ངོས་སུ་གཡུང་དྲུང་དང་བཀྲ་ཤིས་རྟགས་བརྒྱད་དང་འདོད་ཡོན་སྣ་ལྔ་བཅས་ཀྱི་རི་མོ་བྲིས་ཤིང་། ནང་གི་སེང་གེ་རྣམ་པར་འགྱིང་བའི་གསེར་ཁྲི་རྒྱ་བོད་ཅན་དེ་གུར་མོ་ཆེའི་ཕུག་ནས་ཁ་གུར་སྒོར་གཏད་དེ་བཞེངས་ཡོད། དེའི་གཡས་གཡོན་གཉིས་སུ་སྐྱེ་ལྡན་དཀར་པོ་གཉིས་རིང་ཁ་བྱས་ཏེ་བཏང་ཡོད་པ་དེ་བློན་པོ་ཐོན་མི་དང་། ཞང་བློན་སྣ་ཆེན་པོ། འབྲི་བསེ་རུ་གོང་སྟོན་སོགས་བློན་པོ་ཆེ་དྲགས་དག་གི་འདུག་གནས་ཡིན་ཞིང་། གུར་སྒོའི་མདུན་གྱི་ཐང་ཆུང་ཆུང་མེ་ལོང་ལྟ་བུ་དེ་ནི་འབངས་ཀྱི་འདུ་ར་འདུ་ས་ཡིན་པས། བཙན་པོ་གསེར་ཁྲིར་བཞུགས་ཤིང་བློན་པོའི་ཚོགས་ཀྱིས་གཡས་གཡོན་བསྐོར་ཏེ་གུར་མོ་ཆེའི་མཐོང་བྱས་པའི་ཚེ། དེ་འདྲའི་འབངས་མི་རྣམས་ལག་མཐིལ་ལ་སྐྱུ་རུ་ར་བླངས་པ་ལྟར་མངོན་གསལ་གྱིས་མཐོང་ནུས་པས། བཙན་པོས་རྒྱུན་པར་འཁོར་ལ་བཀའ་བསྒོ་སྐབས་གུར་སྒོའི་མཐོང་བྱས་ཏེ་གནང་གི་ཡོད། སྐབས་དེའི་སྤུར་རྒྱལ་གྱི་ཡུལ་ཁམས་སུ་དབྱར་ཟླ་གསུམ་གྱི་ལང་ཚོ་དར་བས་ངོ་མ་མཛེས་ཤིང་ལྟ་ན་སྡུག་པ་ཞིག་ཡིན་པ་དང་། ལྷག་པར་དུ་སྤུར་རྒྱལ་གྱི་ཕྱོགས་བཞི་མཚམས་བརྒྱད་བསྐོར་བའི་གངས་རི་མཐོན་པོ་གངས་ཏི་སེ་དང་གངས་ཀྱི་རྒྱལ་མོ། འབྲོག་ལ་ཕྱི་གངས། གཞན་ཡང་གངས་དཀར་ཤ་མེད། གཉན་ཆེན་ཐང་ལྷ། ཡར་ལྷ་ཤམ་པོ། ཙ་རུ་ཏྲ། རྨ་རྒྱལ་སྦོམ་ར། མི་ཉག་གངས་དཀར། རོང་བཙན་ཁ་བ་དཀར་པོ། གངས་དཀར་ཕྱོགས་ལས་རྣམ་རྒྱལ་སོགས་ཀྱི་དབུ་རྩེ་ནི། དབྱར་ཁའི་ཉི་འོད་འོག་ཏུ་དཀར་ལམ་ལམ་འཆར་བ་དང་། གངས་རི་དེ་དག་གི་ཕྲེང་བའི་ཚུལ་གྱིས་བསྐོར་བའི་ཡུལ་ལྗོངས་འདི་གཙོ་བོ་གཡའ་རི་དང་སྤང་རི། ནགས་རི། གཙང་པོ་དང་མཚེའུ་སོགས་ཀྱིས་གྲུབ་པ་དང་། དབྱར་ཟླ་གསུམ་གྱི་གངས་ལྗོངས་འདི་ནི་ཕལ་ཆེར་མེ་ཏོག་གི་འཇིག་རྟེན་ཞིག་ཡིན་ཅིང་། སེ་བའི་མེ་ཏོག་དང་སྤེན་དཀར་དང་སྟག་མ་དང་ཏཱ་ལའི་དང་པད་མ་གེ་སར་དང་སྐྱུ་རུའི་མེ་ཏོག་སོགས་སྣ་རིགས་སེ་ལོའི་མེ་ཏོག་གི་རིགས་ག་ས་ག་རུ་ཁྱབ་ཡོད་པ་དང་། གཞན་ཡང་ཙན་དན་དཀར་དམར་དང་ཨ་ཀ་རུ། སེང་ལྡེང་སོགས་སྨན་གྱི་ལྗོན་པའི་མགོ་ལྕོག་སེར་མ་རླུང་གིས་ལྡེམ་ལྡེམ་དུ་གཡོ་བའི་ཚེ། ཡུལ་ཁམས་འདི་ལ་སྨན་དྲི་ཞིག་ཁྱབ་འདུག་སཱ་ལུའི་སྨན་ལྗོངས་ཞེས་པ་ཡང་དོན་དང་ལྡན་པ་ཞིག་ཡིན་ནོ། བཙན་པོ་ལ་སྙན་གསན་འབུལ། སྐབས་དེར་ཕྱི་རོལ་ནས་བང་མི་ཞིག་གིས་སྐད་གསང་མཐོན་པོས་དེ་ལྟར་བསྒྲགས་པའི་ཚེ། གུར་མོ་ཆེའི་གཡས་གཡོན་གྱི་ཞབས་ཆེན་དག་གིས་ཕོ་ཉ་དེ་ལ་ལམ་ཕྱེ་བ་དང་། ཕོ་ཉ་དེ་བཙན་པོའི་མདུན་དུ་སླེབས་པ་དང་པུས་མོ་ལྷ་ང་གཉིས་སར་བཙུགས་ཤིང་ལག་པས་ཐལ་མོ་སྦྱར་ཏེ། སྟག་རོང་ལོ་ཤོག་གི་ངག་འཕྲིན་ཆད་ལུས་མེད་པར་བཙན་པོའི་སྙན་དུ་སྒྲོན་གྱིན་འདུག་ཕོ་ཉ་དེ་ཡིན་རྒྱུ་ནི་བཙན་པོས་རྒྱ་གར་དུ་ཡི་གེར་སློབ་ཏུ་མངགས་པའི་སྟག་རོང་ལོ་ཤོག་སོགས་ཀྱི་ཕོ་ཉ་ཡིན་ཅིང་། ཁོ་ཚོ་ལས་བློན་པོ་ཕལ་མོ་ཆེ་ཞིག་ལམ་བགྲོད་པར་དཀའ་བ་ལ་འཇིགས་ཏེ་ཕྱིར་ལོག་འགའ་རེ་རྒྱ་གར་དུ་ཕྱིན་ཀྱང་ཚད་པས་ཤི། ཡང་འགའ་རེ་ནི་རྒྱ་གར་གྱི་སྐད་མ་ལོབས་པས་ཕྱིར་མི་ལོག་ཀ་མེད་བྱུང་། ཡང་ལ་ལ་ནི་མཐའ་འདྲེ་རྣམ་པ་གསུམ་ལ་ཐུག་ནས་སླར་ལོག་པ་སོགས། མདོར་ན་ སྲོང་བཙན་སྒམ་པོས་བོད་ཡུལ་མུན་པའི་གླིང་དུ་ཡི་གེའི་སྒྲོན་མེ་སྦར་འདོད་ཀྱི་ཐུགས་དགོངས་རླབས་པོ་ཆེ་དེ་རེ་ཞིག་ལ་ནམ་མཁའི་མེ་ཏོག་གི་སྤུན་ཟླར་གྱུར་སོང་། དགུང་ཁའི་ཉི་འོད་དམར་བོ་དེ་རིམ་གྱིས་ནུབ་རིའི་ཕག་ཏུ་ཡིབ་པ་ན། ལྷ་ས་དམར་བོ་རིའི་སྤོ་ལ་ཡང་རིམ་གྱིས་གྲིབ་སོ་བཀུག་པ་དང་། མཚམས་སྤྲིན་དམར་བོ་ཞིག་གིས་ས་དེའི་ཁ་མདོག་ཀྱང་དམར་བོ་བསྒྱུར་བའི་སྐབས་སུ། ཞབས་འབྲིང་གིས་རྒྱལ་བོའི་གུར་མོ་ཆེའི་མདུན་གྱི་ཐང་ཆུང་ཆུང་མེ་ལོང་ལྟ་བུ་དེའི་སྟེང་དུ་ཤུག་པ་དང་ཨ་ཀ་རུ་དང་སྤེར་མ་སོགས་ཀྱི་མེ་གསོས་པ་དང་། རིམ་པར་སྨིན་རིམ་པ་དང་བསྟུན་ནས་མེ་ལྕེ་ཇེ་དྲག་ཇེ་དྲག་ཏུ་གྱུར་ཅིང་། མཐར་སྨག་རུམ་སྟུག་པོས་བཟུང་བའི་འཇིག་རྟེན་འདི་མེ་ལྕེ་དམར་བོ་དེས་སྣང་བར་བྱས་ཤིང་། དེའི་མཐའ་འཁོར་ན་བློན་པོ་ཐོན་མི་དང་། བློན་པོ་སྣ་ཆེན་པོ། འབྲི་སེ་རུ་ཀོང་སྟོན་སོགས་ཀྱིས་གཙོས་པའི་ཞབས་འབྲིང་གི་ཚོགས་དང་། བྲན་ཕོ་བྲན་མོའི་ཚོགས། མོ་བཙུན་གྱི་རིགས་རྣམས་ཕྲེང་བར་བསྒྲིགས་ཏེ། སྒོར་བྲོ་འཆམ། རྒྱལ་བོ་སྲོང་བཙན་སྒམ་པོ་ལྟ་བུར་གུར་མོ་ཆེའི་སེང་གེ་རྣམ་པར་འགྱིང་བའི་གསེར་ཁྲི་ལ་འཁོད་ཅིང་། ཙན་དན་དམར་བོའི་སོ་ཕོར་ནང་གི་བདུད་རྩི་དེ་ཕྱག་གཡོན་པས་ཞབས་ནས་སྐྱོར། ཕྱག་གཡས་པའི་སྲིན་མཛུབ་ཀྱིས་མཆོད་ཁ་ཐེངས་གསུམ་འཕངས་རྗེས་ད་གཟོད་བཞེས་ཐེངས་གཅིག་གིས་གཙང་དག་བརྒྱབ་སྟེ། ཆང་ཕོར་ཕྱིར་སྒམ་ནན་མོ་དེ་ལ་བྱིན་ཏེ་སྒོར་བྲོ་ལ་གཟིགས་འདུག། མེ་ལྕེ་ལྷབ་ལྷུབ་ཏུ་མཆེད་ཅིང་། གར་མཁན་རྣམས་ཀྱི་རྐང་བའི་སྟངས་སྟབས། ལག་པའི་ཕྱག་རྒྱ་སོགས་རོལ་མོ་མཁན་གྱི་རོལ་དབྱངས་དང་བསྟུན་ནས་ཉམས་འགྱུར་སྣ་ཚོགས་སུ་སྟོན་ཅིང་། དེ་དག་ལས་འགའ་ཞིག་གི་ཉམས་འགྱུར་དེ་བྱ་རྒོད་པོ་ཁ་ལོ་འཁོར་བའི་ཉམས་དང་མཚུངས་ཤིང་། འགའ་ཞིག་ནི་ཉ་མོ་ཆུ་ལ་འཛུལ་བའི་ཉམས་དང་། ཡང་འགའ་རེ་ནི་ཤ་བོ་མཆོང་ལྡིང་བྱེད་པའི་ཉམས་སོགས་ཉམས་འགྱུར་སྣ་ཚོགས་ཤིག་མིག་གི་ལྟད་མོར་བཤམས་ཀྱིན་འདུག། ན་ཚོད་ཕྲ་ཡང་གར་གྱི་ཉམས་འགྱུར་ལ་བྱང་བའི་སྤུར་རྒྱལ་གྱི་གར་མཁན་དེ་དག་གིས་གར་གྱི་སྟངས་སྟབས་དེ་དག་ནི། ལྷ་ཡི་བུ་མོ་དག་གི་མཛེས་པའི་གར་གྱི་ཉམས་འགྱུར་ལས་ཁྱད་དུ་འཕགས་ཤིང་། རྐང་བའི་སྟངས་སྟབས། ལག་པའི་ཕྱག་རྒྱ། ལུས་ཀྱི་ཉམས་འགྱུར། གདོང་གི་རྣམ་པ་དང་། ཐ་ན་རོལ་དབྱངས་དང་བསྟུན་ནས་ལུས་པོ་བྱ་རྒོད་པོ་གཤོག་འགྱུར་བརྒྱབ་པ་ལྟར། ཕར་འཁོར་ཚུར་འཁོར་བྱེད་པའི་གར་ཉམས་ཤིག་གིས་ཀྱང་སིམ་སིམ་མིག་གི་ལྟད་མོར་གཡེང་བའི་རྗེ་སྲོང་བཙན་སྒམ་པོའི་ཐུགས་གཡོ་བར་བྱས་པ་ཁོང་གི་ཐུགས་དགོངས་ལ། འདི་ན་མཛེས་པའི་གར་ལ་རོལ་བཞིན་པའི་ངེད་ཀྱི་བློན་འཁོར་འདི་རྣམས་སྤྱིར་བློ་རིག་གསལ་ཅིང་། སྒོས་སུ་བོད་འབྲོང་སྡེ་གསུམ་ལ་ཡང་མཁས་པར་མ་ཟད། ད་དུང་གར་དང་སྒྱུ་རྩལ་གྱི་གནས་ལ་ཡང་འདི་ཙམ་འཇོན། ཁོ་བོ་ལ་འདི་ལྟའི་བློན་འབངས་རིག་པ་ཅན་ཤ་སྟག་གིས་བསྐོར་ཡོད་པས། འདི་དག་གི་གྲས་སུ་རྒྱ་གར་དུ་ཡི་གེ་སློབ་ཏུ་འགྲོ་ཐུབ་མཁན་གཅིག་ཀྱང་མེད་པ་ཡེ་མི་སྲིད་སྙམ་བཞིན། ཞལ་རས་ལ་ཉི་མ་ཤར་ལྟར་དགའ་སྤྲོའི་ངང་བཞུགས་སོ། ཞོགས་པའི་ཉི་འོད་སླར་ཡང་ལྷ་ས་དམར་བོ་རིའི་སྤོ་ལ་ཤར་བ་ན། དམར་བོ་རིའི་སྟེང་གི་གུར་མོ་ཆེ་དང་གུར་དང་སྦས་དང་སྦྲ་སོགས་ཁྲ་ཆིལ་ལེར་མིག་གི་དགའ་སྟོན་དུ་མངོན་ཞིང་། དེ་ཡང་གུར་མོ་ཆེའི་སེང་གེ་རྣམ་པར་འགྱིང་བའི་ཁྲི་ལ་རྒྱལ་བོ་སྲོང་བཙན་སྒམ་པོ་བཞུགས་པ་དང་། གུར་མོ་ཆེའི་མདུན་གྱི་ཐང་ཆུང་ཆུང་མེ་ལོང་འདྲ་བ་དེར། འཁོར་འབངས་རྣམས་ནམ་མཁའི་སྤྲིན་གྱི་འདུ་འགོད་དང་མཚུངས་པར་འདུས་འདུག། སྐབས་དེར། རྒྱལ་བོ་གསེར་ཁྲི་ལས་ཡར་བཞེངས་ཤིང་། ཙན་དན་དམར་བོའི་ཆང་ཕོར་ཕྱག་གཡས་པས་བཏེགས་ཏེ། བློན་འབངས་ཚོགས་ལ་རྒྱལ་ཐབས་བཀའ་གྲོས་ཀྱི་གླུ་བླངས་པ་འདི་ལྟར་ཏེ། ཀྱེ་འདུ་ཚོགས་ཀྱི་བློན་འབངས་རྣམས། སྙན་གྱི་ནི་དབང་བོ་གང་། མ་ཡེངས་པར་བདག་ལ་གསོན། སྤུར་རྒྱལ་གྱི་ཡུལ་ཁམས་འདིར། མཐོ་བ་ནི་གངས་ལ་ཆགས། དཔའ་རྩལ་གྱི་སྟོབས་རྒྱས་པའི། སྟག་ཤར་རྣམས་གངས་སེང་འདྲ། གཡུ་རལ་དེ་མ་ནོག་པར། གངས་རི་འདི་བདག་གིར་བཟུང་། དམའ་བ་ནི་ས་ལ་ཆགས། འབྱོར་སྒེག་གི་དཔལ་དར་བའི། མོ་བཙུན་རྣམས་འབྲུ་དྲུག་བཞིན། མགོ་ལྕོག་དེ་མ་འཐོར་བར། བྱང་ཐང་འདི་བདག་གིར་བཟུང་། གོང་ན་ནི་རྗེ་བློན་བཞུགས། ཉི་ཟླ་ཟུང་ཤར་བ་འདྲ། འོག་ན་ནི་འབངས་ཀྱིས་བསྐོར། རྒྱུ་སྐར་ནི་འཚེར་བ་འདྲ། ཆབ་སྲིད་ནི་དྲང་བོར་སོང་། མཁར་རྫོང་རང་ཐོག་ལས་བཙན། གཡོ་སྒྱུ་ཡིས་མི་གཡོ་སྒམ། སྲོང་བཙན་ངར་འགྲན་ཞུགས་ན། སུམ་པ་དང་ཀོང་བོ་འདྲ། གུས་པ་ཡིས་བསྟོད་གྱུར་ན། སྲོང་བཙན་ང་དར་ལས་འཇམ། དེ་དོན་ནི་ཡིད་ལ་ཞོག། ཁ་སྔོན་གྱི་ཉི་མ་ལ། བློ་རིག་རང་གསལ་བའི་བུ་16་ཙམ་རྒྱ་གར་དུ་ཡི་གེ་ནི་སློབ་ཏུ་བཏང་། འགའ་རེ་ནི་ལམ་ལ་འཇུག། ལ་ལ་ནི་ཚད་པས་སྐམ། འགའ་ཞིག་ལ་སྐད་མ་ལོབས། ལ་ལ་ཡང་མཐར་འདྲེར་འཇུག། སྲོང་བཙན་ངའི་ཐུགས་མ་འགྲུབ། ཉི་ཟླ་ཡིས་འཇིག་རྟེན་གསལ། སེམས་ཁོང་ནི་གསལ་མི་ནུས། བོད་ཡུལ་འདི་མུན་པའི་གླིང་། ཤེས་རབ་ཀྱི་སྒྲོན་མེ་ལས། གངས་འོད་ཀྱིས་གསལ་མི་ནུས། དེ་བས་ན་བློན་འབངས་ལས། བློ་རིག་ནི་གསལ་བ་འགའ། རྒྱ་གར་དུ་འགྲོ་དགོས་འདུག། འདིར་ཚོགས་ཀྱི་འཁོར་འབངས་ལས། ང་འགྲོ་ཞེས་ཁས་འཆེ་བའི། སྙིང་སྟོབས་ཅན་འགའ་སྲིད་དམ། ཞེས་གསུངས་ཏེ། ཕྱག་གི་ཙན་དན་དམར་བོའི་གསོལ་ཕོར་ནང་གི་བདུད་རྩི་དེ་གཙང་བཞེས་གནང་སྟེ། བློན་འབངས་ཚོགས་ཀྱི་ཅི་གསུང་ལ་སྔོན་སྒུག་བྱས་འདུག། ཡིན་ན་ཡང་རྒྱལ་བོའི་གུར་མོ་ཆེའི་མདུན་གྱི་ཐང་ཆུང་ཆུང་མེ་ལོང་ལྟ་བུའི་སྟེང་དུ་འདུས་པའི་འབངས་མིའི་ཚོགས་དང་། གུར་གྱི་གཡས་གཡོན་ན་གོས་ཚུལ་བསྟན་ཏེ་འདུག་པའི་མོ་བཙུན་གྱི་རིགས། སེང་གེ་རྣམ་པར་འགྱིང་བའི་གསེར་ཁྲིའི་གཡས་གཡོན་གྱི་བློན་པོ་ཆེ་གྲས་ཀྱིས། མདོར་ན་དེར་འདུས་བློན་འབངས་ནམ་མཁའི་སྐར་ཚོགས་ལྟ་བུ་དེ་ཀུན་དགུན་གྱི་ཁུ་བྱུག་ལྟར་གྲག་འགུལ་ཅི་ཡང་མ་བྱུང་། ཡང་སྲོང་བཙན་གྱི་ཐུགས་དགོངས་ལ། མི་30་ལ་བསམ་པ་30་ཟེར་བ་ལྟར། འདི་ལྟར་མི་མང་ཚོགས་སུ་གྲོས་གཞི་བཏོན་ན། རང་གི་བསམ་ཚུལ་དང་འཇོན་ཐང་ངོ་མ་བརྗོད་པ་ཤིན་ཏུ་ཉུང་། དེ་ཡང་འགའ་རེ་རང་ཉིད་ལ་འཇོན་ཐང་ཅུང་ཟད་འདུག་ན་ཡང་། མི་མང་ཚོགས་སར་ཁ་མ་རྔ། འགའ་རེས་ཁུ་ཁུར་ལག་མ་རྔ་ཟེར་བ་ལྟར། རང་གི་བསམ་ཚུལ་ངོ་མ་དེ་མི་འཆད། ལ་ལ་ནི་དངོས་སུ་རང་ཉིད་ལ་འཇོན་ཐང་དེ་མེད་ཅིང་། རྒྱལ་བོའི་ངོས་འཛིན་སོགས་ཀྱི་ཆེད་དུ་ཡོད་པའི་གཡོ་བཤམས་བྱེད། ཡང་འགའ་རེ་ནི་འཇོན་ཐང་དེ་འདྲ་ཡོད་མེད་ཅི་ཡང་རུང་། ཁ་ཁ་རོག་བསྡད་ན་ཁ་མཆུ་མེད་ཟེར་བཞིན། སེམས་ཆུང་ནུས་ཆུང་གི་སྡོད་པ་ལས། རྒྱལ་ཐབས་སྲིད་ཐབས་གང་རུང་ལ་ཡང་ཐེ་ཇུས་མི་བྱེད། དེ་བས་བློ་དང་རིག་པ་བརྩོན་འགྲུས་སྙིང་སྟོབས་སོགས་ཀྱི་ཆ་ནས་གཞན་གྱིས་སྒྲུབ་པར་མི་ཐུབ་པའི་ཐོན་མི་ཨ་ནུ་འདི་ལ་དངོས་སུ་གྲོས་མཛད་ན་ལེགས་སྙམ་སྟེ། ཀྱེ་ཐོན་མི་ཨ་ནུ་ལགས། ཁོ་བོ་སོང་ནི་གཉན་པོ་གསང་བའི་མདུན་ནས་རྒྱལ་བློན་དུ་དམ་བཅའ་ཕུལ་བའི་མནའ་གྲོགས་ལགས་ན། ཁྱོད་ཀྱིས་བདག་གི་བཀའ་དང་དུ་བླངས་ཏེ། ཕ་མ་དང་ཉེ་དུ་དང་། རང་ལ་གློ་བ་ཉེ་བའི་རྗེ་བློན་དང་འཁོར་དང་། རང་གི་ལྟེ་ཁྲག་ཕོ་སའི་ས་ཕྱོགས་བསྐྱུར་ཏེ། ལམ་ལ་བགྲོད་པར་དཀའ་བ། བྲག་གཡང་དང་། ནགས་རྫབ་དང་། ཆུ་བོ་དང་། གྲང་རླུང་ཆེ་བ་དང་། ཡུལ་ལ་ཚ་བ་ཆེ་བ། ཚད་ནད་དང་མཛེ་ནད། ཕོ་མིག་བེར་དག་སོགས་ནད་ཡམས་རྒྱས་པའི་ལྷོ་ཕྱོགས་རྒྱ་གར་དུ་ཡི་གེ་སློབ་ཏུ་འགྲོ་ཐུབ་མི་ཐུབ་ཅེས་དྲིས་པ་ན། འདི་ར་དེར་འདུས་པའི་འབངས་ཕལ་མོ་ཆེ་ཞིག་རྒྱལ་བས་གསུངས་པའི་རྒྱ་གར་དང་བོད་ཀྱི་ལམ་གྱི་འཇིགས་པ་དང་ཡུལ་གྱི་ཚ་བ་ཙམ་མྱོང་བ་ལྟ་ཅི། ལན་གཅིག་ཐོས་པས་ཀྱང་ཡིད་ལ་འཇིགས་པ་སྐྱེས་ཤིང་། འགའ་ཞིག་གི་ལུས་ཀྱི་ཡན་ལག་ཀྱང་ལྕུག་ཕྲན་རླུང་གིས་བསྐྱོད་པ་བཞིན་འདར་བར་གྱུར་ཏོ། ཐོན་མི་ཨ་ནུས་རྒྱལ་བའི་གསུང་དེ་ཐོས་པ་ན། ལུས་ལ་སྤུ་ལོང་རྒྱས་ཤིང་གཏམ་དེ་རྨ་བྱའི་རྣ་བའི་འབྲུག་སྒྲ་དང་ཚ་བའི་དུས་ཀྱི་རླུང་སྐོམ་པ་ཅན་གྱི་ཆུར་གྱུར་ཏེ། ཕྱག་ཐལ་མོ་སྦྱར། ལུས་གུས་པས་བཏུད། གདོང་དགའ་བས་བསྙེས་ཏེ་སྲོང་བཙན་གྱི་བཀའ་ལ་མོས་གུས་ཀྱིས་གླུ་བླངས།